ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ཏདྱ་ཐཱ། ཨོཾ་བྷེ་ག་ཛེ་བྷེ་ག་ཛེ་མ་ཧཱ་བྷེ་ག་ཛེ་བྷེ་ག་ཛེ་རཉྫ་ཡ་ས་མུ་ག་ཏེ་སྭཱ་ཧཱ། རྣམ་པ་ཚང་མ་ལ་ལྷག་དཀར་གྱི་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། རྣམ་པ་ཚོ་དང་སླར་ཡང་མཇལ་བ་དགའ་པོ་ཞེ་དྲག་བྱུང་། དེ་རིང་འདིར་བཅར་དགོས་ཡ་འདི། ཨ་ནི་ང་རང་ཚོ་སྐྱེས་པ་ཕོ་རང་ལོ་45འི་རྗེས་ལ་ཡོང་ཉེན་ཆེ་བའི་ནད་རིགས་14ཅིག་ངོ་སྤྲོད་དང་གོ་རྟོགས་སྤེལ་ག་བཅར་བ་ཡིན། དེ་འདྲ་སོང་ཙང་རྣམ་པ་ཚོས་བརྙན་ཐུང་འདི་གང་མང་མང་ཅིག་རྣམ་པ་ཚོའི་ཨ་ཁུ། སྤོ་བོ། པཱ་ལགས། ཅོ་ཅོ། ཨ་ཞང་ལགས་ལ་ཕར་ཕུལ་རོགས་གནང་ཞུ་ཡ་ཡིན། ད་ནད་རིགས་14འདིའི་ནང་ལོགས་ནས་ཨ་ནི་ནད་རིགས་ཁག་ཅིག་དུས་ཐོག་ཏུ་བོད་སྨན་ཟས་པ་ཡིན་ན་ཨ་ནི་མི་ཚེ་ཁོ་རང་རྒྱ་སྨན་ཟ་མ་དགོས་ཡག་གི་དགེ་མཚན་ཡོད་རེད། དེ་འདྲ་སོང་ཙང་འདི་ཚོ་ངས་འོག་ལ་མར་ཞུ་ཡ་ཡིན། ད་དང་པོ་ནད་རིགས་14འདིའི་ནང་ལོགས་ནས་ཐོག་མར་ང་རང་ཚོ་སྐྱེས་པ་ཕོ་ལ་ལོ་45འི་རྗེས་ལ་ཡོང་ཉེན་ཆེ་བའི་ནད་རིགས་གཅིག་ཨ་ནི་སྒང་རྨེན་གྱི་ནད་རེད་བ། ཨ་ནི་ང་རང་ཚོ་ཡིན་ན་གཅིན་པ་བསགས་སའི་ལྒང་བུ་གི་ཁ་གི་འོག་འདི་ལ་ཨ་ནི་རྨེན་བུ་ཞིག་ཡོད་རེད། འོ་འདི་གི་ནད་དེ་ཡོང་ཡ་ཉེན་ཁ་ཆེན་པོ་རེད། ད་འདི་ལ་ཨ་ནི་སྒང་རྨེན་རྒྱས་པ་དང་སྒང་རྨེན་འབྲས་ནད་གཉིས་ཡོད་རེད། ད་ཨིན་སྐད་དུ་prostate cancer དང་prostate enlarge ལབ་ཀྱི་རེད། འདི་གཉིས་གཉིས་ཡོང་ཉེན་ཆེན་པོ་ཡོད་རེད། དེ་ལུགས་རྣམ་པ་ཚོས་དགོངས་པ་བཞེས་དགོས་ཀྱི་ཡོད་རེད། ཨ་ནི་སྐྱེས་པ་ཕོ་ཚོ་ལ་ཆགས་སྤྱོད་ཉམས་པའི་དཀའ་ངལ། རོ་རྩ་ཉམས་པའི་དཀའ་ངལ། ཨིན་སྐད་དུ་ཨ་ནི་sexual disorders ཞེས་བསྡད་ཀྱི་ཡོད་རེད། ཨ་ནི་གྲིབ་ནད་ཟེར་གྱི་རེད། ང་རང་ཚོ་ཡིན་ན་ད་གྲིབ་ནད་འམ་བརྒྱལ་གཟེར་ལ་སོགས་པ་གི་གང་ལྟར་རྩ་གྲིབ་ཀྱི་ན་ཚ་འདི་ཡོང་ཉེན་ཆེན་པོ་ཡོད་རེད། འདི་ལ་ཨིན་སྐད་དུ་stroke ཟེར་གྱི་རེད། རེད་པ། དེའི་གཞུག་གུ་ལ་ཨ་ནི་མཁལ་མའི་ན་ཚ་ཡོང་ཉེན་ཆེན་པོ་ཡོད་རེད། མཁལ་མའི་ན་ཚ་འདི་ལ་ཡང་མཁལ་མ་ལ་རྡོ་བསགས་ཡག་དང་། མཁལ་མ་ལ་འབྲས་ནད་བྱུང་ཡོང་ཡག་དང་། མཁལ་མ་ཨ་ནི་ཅིག་ནུས་པ་མེད་པ་འོ་ཆགས་ཡག་གི་ཉེན་ཁ་ཆེན་པོ་འདི་གསུམ་ཅིག་ཆགས་ཀྱི་ཡོད་རེད། དེ་ནས་ཨ་ནི་ང་རང་ཚོ་སྐྱེས་པ་ཕོ་ལ་ཡང་ལོ་ཡར་སླེབས་སོང་ན་ཨོལ་རྨེན་གྱི་ཨ་ནི་ཅིག་ནད། དབྱིན་སྐད་དུ་thyroid ཟེར་གྱི་རེད། རེད་བ། ཨོལ་རྨེན་གྱི་ནུས་པ་རླུང་འཕེལ་ཟད་འཁྲུགས་གསུམ་བྱུང་ནས་ཡོང་བསྡད་ཀྱི་ཡོད་རེད། དེ་ནས་ཨ་ནི་ད་ཡོངས་གྲགས་ད་ལྟ་འཛམ་བུ་གླིང་སྒང་ལ་སྐྱེས་པ་ཕོ་ལོ་45ཡར་བརྒལ་སོང་ན་diabetes ཟ་ཁུ་གཅིན་སྙིའི་ན་ཚ་ཡོང་ཡག་གི་ཉེན་ཁ་ཆེན་པོ་ཡོད་རེད། ཟ་ཁུ་གཅིན་སྙིའི་ན་ཚ་འདི་ལ་ཡང་ཨ་ནི་ཅིག་རིམ་པ་མི་འདྲ་type 1, type 2, pre-diabetes བཤད་བསྡད་ཀྱི་རེད་དེ། ཨ་ནི་མདོར་བསྡུས་ནས་ཞུས་པ་ཡིན་ན་ཟ་ཁུ་གཅིན་སྙི་རང་རེད། དེ་འདྲ་སོང་ཙང་འདི་ཚོའི་རིགས་ལ་དུས་ཐོག་གསར་པའི་སྐབས་ལ་སྨན་བཅོས་བོད་སྨན་མཆོད་ཐུབ་པ་ཡིན་ན་ཡག་པོ་ཞེ་དྲག་ཡོད་རེད་ཞུ་ཡ་ཡིན། དེ་ནས་མཆིན་ཚིལ་འཕེལ་བའི་ནད་འམ་མཆིན་ཚིལ་རྒྱས་པའི་ནད། དབྱིན་སྐད་དུ་fatty liver ཞུ་བསྡད་ཀྱི་ཡོད་རེད། fatty liver འདི་ལ་ཡང་ཨ་ནི་fatty liver འདི་གི་རྐྱེན་བྱས་ནས་མཆིན་པ་འབྲས་ནད་ཆགས་ཡག་དང་། མཆིན་པ་ལ་མཆིན་པ་འཁུམ་ཡག་འོ་འདི་གསུམ་ཡོང་ཡག་གི་ཉེན་ཁ་ཆེ་ཤོས་གཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་ཁྲག་ལ་ཞག་རྩི་ཡོང་ཡག་གི་ཉེན་ཁ་གཅིག་ཆགས་ཀྱི་ཡོད་རེད། ཁྲག་གི་ཞག་རྩི་ཡོང་ཡག་འདི་གི་རྐྱེན་བྱས་ནས་ཨ་ནི་དེ་དང་ཕྱོགས་མཚུངས་སྙིང་གི་ན་ཚ། ད་སྙིང་རྩ་འགག་པའམ་heart attack ཟེར་གྱི་རེད་པ། དེ་འདྲའི་ཡོང་ཡག་གི་ཉེན་ཁ་ཆེན་པོ་ཆགས་ཡོད་རེད། ཨ་ནི་སྙིང་ལ་ཚི་ལུ་རྒྱས་ཡག་གི་ཉེན་ཁ་གཅིག་ཆགས་ཀྱི་ཡོད་རེད། དེ་ཚོ་ཐུགས་ལ་བཞག་དགོས་ཀྱི་ཡོད་རེད། དེ་ནས་འདི་གི་རྐྱེན་བྱས་ནས་ཨ་ནི་རླུང་གི་ན་ཚ། ད་དབྱིན་སྐད་དུ་depression བཤད་བསྡད་པ། ང་རང་ཚོ་ཡིན་ན་རླུང་ཟེར་གྱི་རེད། རླུང་སེམས་གཉིས་ཀྱི་ནད་ཡོང་བསྡད་ཀྱི་ཡོད་རེད། དེ་ནས་ད་ཡོངས་གྲགས་ཁྲག་ཤེད་ཁྲག་ཤེད་བཤད་བསྡད་པ་འདི་ལ་ཁྲག་ཤེད་ཆེ་བའི་སྟོད་འཚངས་དང་རླུང་ཤས་ཆེ་བའི་སྟོད་འཚངས། དབྱིན་སྐད་དུ་ཨ་ནི་hypertension ཟེར་ཡག་གི་ན་ཚ་འདི་ཡོང་ཡག་ཆེན་པོ་ཡོད་རེད། དེ་ནས་ཨ་ནི་གྲུམ་བུའི་ན་ཚ་ཡོང་ཡག་ཆེན་པོ་ཡོད་རེད། དེ་ར་པུས་མོ་དང་ལག་པའི་ཚིགས་དེ་ཚོ་སྐྲངས་ཟུག་རྒྱབ་བྱེད་ཡག་གི་ན་ཚ་འདི་ཡོང་ཡག་གི་དབྱིན་སྐད་དུ་rheumatoid arthritis ཟེར་བསྡད་ཀྱི་ཡོད་རེད། དེ་ནས་ང་རང་ཚོ་ནི་མིག་གི་ནུས་པ་མཐོང་ཤུགས། ཨ་ནི་ཅིག་རྒྱང་རིང་པོ་མཐོང་ཡག་དང་རྒྱང་ཐུང་ཐུང་མཐོང་ཡག་གི་ནུས་པ་དེ་ཉམས་ཡག་གི་ཉེན་ཁ་ཅིག་ཆགས་ཡོད་རེད། དེ་ནས་ཡོངས་གྲགས་ད་ལོ་ཡར་ཆེན་པོ་ཆགས་སོང་ན་ཨ་ནི་གཅིན་ཁ་སྙི་བ་ཟེར་གྱི་རེད། རེད་བ། ང་རང་ཚོ་ཡིན་ན་གཅིན་ཁ་སྙི་བ། གཅིན་པ་ཡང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 ་བྲོ། ཨ་ནི་གཅིན་པ་བཏང་ག་འགྲོ་དུས་ཨ་ནི་གཅིན་པ་བཏང་ཡག་དེ་ཙམ་མེད། སྐབས་རེ་གཅིན་པ་བྲོ་དུས་ཙམ་ནས་ལམ་སང་མ་བཏང་ན་གཅིན་པ་ཤོར་བསྡད་ཡག་འོ་འདིའི་རིགས་ཡོང་གི་རེད། དེ་འདྲ་སོང་ཙང་དེ་ཚོ་ལ་དབྱིན་སྐད་དུ་urine frequency བཤད་བསྡད་ཀྱི་ཡོད་རེད་དེ། གང་ལྟར་ཡང་ཨ་ནི་ཅིག་གཅིན་ལམ་ལ་གཉན་ཁ་བརྒྱབ་པ་བཤད་བསྡད་ཀྱི་urine infection བཤད་བསྡད་ཀྱི་ཡོད་རེད། ད་འདིའི་ནང་ལོགས་ནས་ནད་རིགས་གང་དང་གང་ཐོག་མར་ཉེན་ཁ་ཆེན་པོ་མེད་པའི་སྐབས་ལ། ཛ་དྲག་པོ་མེད་པའི་སྐབས་ལ་ཨ་ནི་བོད་སྨན་བཏོན་པ་ཡིན་ན་གཙང་སེལ་ཐུབ་ཀྱི་རེད་ཞུས་པ་ཡིན་ན། ཨ་ནི་sexual disorder། རོ་རྩ་ཉམས་པ་འདི་བོད་སྨན་མཆོད་ན་གསར་པའི་སྐབས་སུ་བོད་སྨན་མཆོད་པ་ཡིན་ན་སིང་དྲག་བཏང་ཐུབ་ཀྱི་རེད། ཨ་ནི་གྲིབ་ནད་དེ་ཚོ་ལ་བོད་སྨན་མཆོད་ཡོད་ན་ཡག་པོ་ཞེ་དྲག་ཡོད་རེད། ད་ག་ནང་བཞིན་ཀིཌ་ནི་གི་སི་ཊོན་དེ་ཚོ་ལ་བོད་སྨན་མཆོད་པ་ཡིན་ན་ཧང་སང་ཡག་པོ་ཡོད་རེད། ཨ་ནི་ད་ཐའི་རོ་ལབ་ཀྱི་འདུག་ཨོལ་མེན་གྱི་ན་ཚ་དེ་ཚོ་ལ་ཡག་པོ་ཡོད་རེད། ཨ་ནི་ཌའི་བི་ཊི་སི་ཟ་ཁུ་གཅིན་སྙིའི་ན་ཚ་དེ་ཚོ་ལ་གསར་པའི་སྐབས་ལ་བོད་སྨན་མཆོད་པ་ཡིན་ན་ཁྱེད་རང་མི་ཚེ་ཁོ་རང་བོད་སྨན་ཟ་མ་དགོས་རྒྱ་སྨན་ཟ་མ་དགོས་ཡག་གི་ཨ་ནི་ཆ་རྐྱེན་ཡོད་རེད། གོ་སྐབས་ཡོད་རེད། དེ་འདྲ་སོང་ཙང་རྣམ་པ་ཚོ་དེ་ཚོ་ཐུགས་ལ་བཞག་འོ། ད་ག་ནང་བཞིན་ཕེ་ཊི་ལི་ཝར་ཟེར་ཡ་དེ་ཚོ་དང་། ཁྲག་གི་ཞག་རྩི། ཨ་ནི་རླུང་གི་ན་ཚ། ཨ་ནི་རོ་མ་ཊོའི་ཨར་ཐི་རའི་ཊིས་དང་། ཨ་ནི་གཅིན་སྐ་སྙི་བའི་ན་ཚ། ཁྱོན་བསྡོམས་འདི་ནི་མ་ན་ཚ་བརྒྱད་ཙམ་ཅིག་ལ་ཨ་ནི་གསར་པ་ཛ་དྲག་མེད་པའི་སྐབས་ལ་བོད་སྨན་ཅིག་མཆོད་པ་ཡིན་ན་ཁྱེད་རང་ཅིག་རབ་ལ་བྱུང་བ་ཡིན་ན་མི་ཚེ་ཁོ་རང་སྨན་ཟ་མ་དགོས་ཡ་དང་དེས་མ་བྱུང་ན་ལོ་10་15་ཅིག་སྨན་རྒྱ་སྨན་དེ་འདྲའི་ལག་པ་འཆང་མ་དགོས་ཡ་གི་ཁྱེད་རང་ལ་གོ་སྐབས་ཅིག་ཡོད་རེད། འདི་རྣམ་པ་ཚོ་གི་ལོངས་སྤྱོད་མ་སྤྱོད་རྣམ་པ་ཚོའི་ཕྱག་ལ་ཡོད་རེད། གསལ་བཤད་བྱེད་ཡ་འདི་ད་ང་ཚོ་སྨན་པ་ཚོ་གི་ལས་འགན་རེད། དེ་འདྲ་སོང་ཙང་ད་ངའི་ངོས་ནས་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་འདི་ལྟ་བུའི་ཨ་ནི་འཕྲོད་བསྟེན་གྱི་གོ་རྟོགས་དང་བོད་སྨན་གྱི་ངོ་སྤྲོད་ན་ཚ་དངོས་སུ་ར་སྤྲོད་བྱེད་ཡ་འདི་ངས་དུས་ནས་དུས་སུ་ཞུས་བསྡད་ཀྱི་ཡོད། རྣམ་པ་ཚོ་མང་པོ་ཞེ་པོ་ཅིག་གིས་ཐུགས་སྣང་གནང་གི་འདུག་ཐུགས་རྗེ་ཆེ། ཨ་ནི་འདི་གང་ཐུབ་ཐུབ་བརྒྱུད་སྐུལ་གནང་རོགས་གནང་། ཨ་ནི་རྗེས་མ་མུ་མཐུད་ནས་ད་ལྟ་བུད་མེད་ཀྱི་ནད་15་འདི་དང་སྐྱེས་པ་ཕོ་གི་ནད་14་འདི་སྒང་ལ་རིམ་པས་རིམ་པས་རིམ་པས་བྱས་ནས་ཕོ་མོ་དབྱེར་མེད་ཀྱི་ཐོག་ནས་མར་ཞུ་གི་ཡིན། འདི་རྣམ་པ་ཚོས་ཐུགས་ལ་བཞག་རོགས་གནང་ཞུ་ཡ་ཡིན། ཨ་ནི་གུས་པའི་ཡུ་ཊུབ་ཀྱི་ཆེ་ནལ་འདི་ལ་ཨ་ནི་སབ་སི་ཀ་རའིབ་གནང་རོགས་གནང་། དྲིལ་བུ་དེ་དཀྲོག་གནང་རོགས་གནང་། ཨ་ནི་དགའ་རྟགས་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།